ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་རིང་GCM་གི་ད་མེ་ཆི་མཐའ་མ་དེ་ཆགས་ཀྱི་ཡོད་རེད། རྡ་རམ་ས་ལ་དང་ཀེ་ལིན་ཊོན་ཆགས་འགྲོ་གི་ཡོད་རེད། ཀེ་ལིན་ཊོན་དུ་ཆ་བཞག་པ་ཡིན་ན་ད་ཅིག་ད་ལྟ་བར་དུ་ཁོ་རང་ཚོ་ཕའི་ནལ་མུ་མཐུད་ནས་སླེབས་བསྡད་ཡོད་རེད། རྡ་རམ་ས་ལ་འདྲ་ཆ་བཞག་ན་ལོ་25་གི་རྗེས་ལ་ཨ་ནི་ཁོང་ཚོ་ད་ལྟ་ཕའི་ནལ་སླེབས་ཤག་ར། ད་ཊིམ་གཉིས་ཀས་ཧང་སང་ཡ་འདུག་རོ། གཉིས་ཀས་ལ་གུཌ་ལག་ད་ཨ་འདི་ལའིབ་ད་ལྟ་ཊི་བེཊ་ཊི་ཝི་གི་ལའིབ་དེ་ད་ལོ་གི་རིང་གི་GCM་གི་རྣམ་པ་ཚོ་གི་ལའིབ་བྱས་ཡོད་རོ། དེ་ཧང་སང་ཡག་པོ་འདུག་ཀོ་ལི་ཊི་ཡག་པོ་འདུག་ཨ་ནི་ཨེང་གལ་རྒྱག་སྟངས་དང་དེ་ཚོ་ཡོད། སྔོན་མ་བརྩིས་པ་ཡིན་ན་ཧང་སང་ཡག་པོ་འདུག་མུ་མཐུད་ནས་ད་ག་རང་ཅིག་ག་ལབ་དགོས། ལའིབ་དེ་ཡོད་དུས་སྐབས་སུ་ལ་དངོས་གནས་ལྟ་ཡིན་པའི་ཚོར་བ་ཞིག་སླེབས་རོ། སྔོན་མ་དང་པོ་དང་པོ་ལའིབ་དེ་ཡང་ཏོག་ཙམ་ག་ལབ་དགོས། ཀོ་ལི་ཊི་མེད་རྒྱུ། ཨ་ནི་ཀེམ་ར་ཨེང་གལ་དེ་ཏག་ཏག་མ་བསྡད་རྒྱུ་འདྲ་ཅིག་མཐོང་སོང་ར། ད་ད་ལྟའི་ཆ་ལ་ཊི་བེཊ་ཊི་ཝི་གི་ད་ལྟ་ལའིབ་རྒྱག་མཁན་དེ་ཚོ་ཆ་ཚང་དངོས་གནས་ཅིག་ང་ཚོ་པྲོ་ཕེ་ཤ་ནལ་ལྟ་གི་ཡོད་པ་དེ་འདྲའི་འདྲ་ཅིག་གི་ཁོ་རང་ཚོས་རྒྱག་གི་འདུག་ར། མུ་མཐུད་ནས་ད་ག་རང་ཤུགས་རྒྱག་རོགས་བྱེད་རོགས། ང་ད་ལྟ་དེ་མེ་ཆི་ལྟ་བསྡད་ཡོད་ར། མཉམ་དུ་ངེད་ཀྱི་མེ་ཆི་འདི་ཚར་ཚར་བའི་རྗེས་ལ་ང་རང་གི་ངོས་ནས་ཨ་ནི་GCM་ད་ལོ་GCM་ཐེངས་28་ཀྱི་འདི་གི་ནང་ལོགས་ལ་ཉམས་མྱོང་དང་འདི་ང་འགོ་ནས་ལྟ་ག་འགྲོ་ཡིན། ཨ་ནི་ད་ལཱསི་ཊི་ཡར་ད་རག་མ་སོང་། ཐེངས་མ་གཉིས་གསུམ་ལྟ་ག་འགྲོ་ཡིན། འདི་བར་ལ་ཉམས་མྱོང་ག་རེ་བྱུང་བ་བརྗོད་པ་འདི་ངས་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་སོང་རོ། དང་པོ་མེ་ཆི་ལྟ་ཡ་ཡིན་ད་རོ། ཨོ་ཁེ། རྣམ་པ་ཚོ་སུ་ཐོབ་ཀྱི་རེད་བ། དེ་ལ་ཀོ་མེན་ཊི་བྱེད་རོགས། ད་ལྟ་མེ་ཆི་རྩེ་བསྡད་ཡོད་རེད་ད་རོ། རྡ་རམ་ས་ལ་ཐོབ་ཀྱི་རེད། ཀེ་ལིན་ཊོན་ཐོབ་ཀྱི་རེད་རོ། ད་འདི་བརྙན་ཐུང་འདི་སླེབས་དུས་ཕལ་ཆེར་ཧ་གོ་ཚར། རྣམ་པ་ཚོ་སུ་ཐོབ་ཀྱི་མེད། ད་ད་ལྟ་ཧ་གོ་གི་མ་རེད། ད་སུ་ཐོབ་ཀྱི་ཡོད་མེད་རོ། སོང་ཙང་ད་མེ་ཆི་འདུག་ཕྱིན་ལྟ་ཡ་བྱེད་རོ། དེ་ཚེ་བཞིན་པ་རེད་ཤག་ད་ལྟ་ད་ལྟ་སྐར་མ་13་མ་ཞིག་འགྲོ་མི་འདུག་དེ་སྲིད་ད་རོ། སྐར་མ་14་རེད་ཤག་རོ། ཨ་ནི་ད་ལྟ་དོན་གྲུབ་གླིང་ཀླད་ཀོར་བྱས། ཨ་ནི་རྡ་ས་ཀླད་ཀོར་རེད་ཤག་རོ། འདུག་སེ་དེ་ཤག་དོ། ཨོ། གུཌ་པཱས་དེ། ཨོ་ཧོ། ཀོས། གུཌ་པཱས། ཨ་མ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 ། དཔེ་ཡག་པོ་ད་ག་རང་། ཨོ་ཧོ། ད་འགྲོ་སྟེ། ད་འགྲོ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 ། ཡིན་ད་ཡིན་ད་ཡིན་ད་ཡིན་ད། དོན་གྲུབ་གླིང་། ཨའི་སི་ཕྱི་ལོགས་ནས་སྐད་རྒྱག་དེ། ཨའི་སི་དེ་ལ། དོན་གྲུབ་གླིང་། ཟུར་གཡུག་མེ་ཆི་གྲོགས་ཆེན་པོ་འདུག་གཉིས་ཀ་ཧང་སང་། གཉིས་ཀ་དཔེ་ཡག་པོ་རྩེ་གི་འདུག་རོ། བྲོས་བྲོས་བྲོས། པེ་ཤར་སྤྲོད་དགོས་ད་པེ་ཤར། དེ་ད་ག་རང་ད་ག་རང་། ད་ག་རང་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 ། འགྲོ་འགྲོ་ད། ད་རེད་ད་རེད་ད་རེད་ད་བླུག་བ། ད་རེད། ད་འགྲོ་ད་འགྲོ་ད་འགྲོ་གནང་གནང་། ད་མི་མི་འདུག་མི་མི་འདུག་སྙིང་རྗེ། མི་གཅིག་མི་འདུག་ཁོ་རོགས་པ་གཅིག་མི་སྙིང་རྗེ། ད་ད་ལྟ་ཧབ་ཊའིམ་ཆགས་སོང་ཨ། དེ་ང་རང་གིས་འདི་ལབ་དགོས་བསམ་སོང་རོ། ད་ད་ལན་གྱི་GCM་28་པ་འདི་ང་རང་གིས་ལེགས་པའི་ཆ་ལབ་ན་ཡག་ག་དེ་ག་རེ་མཐོང་སོང་ལབ་ན། ཊི་བེཊ་ཊི་ཝི་ཁོ་རང་ཚོས་ཀྱི་ལྟད་མོ་བཟོ་སྟངས་བྱོས་རོ། ལའིབ་ཐད་གཏོང་བཏང་ཡ་དེ་འདི་ཧང་སང་ཡ་འདུག་རོ། ཨ་ནི་མཉམ་དུ། གཅིག་གིས་ག་ལབ་དགོས། ནང་ལོགས་ཀྱི་ད་ལྟ་ལས་ཀ་བྱེད་མཁན་དང་ང་ཚོ་ཊི་ཀེ་ཊི་ཡོད་རེད་བ། ཊི་ཀེ་ཊི་འདི་བཙོང་མཁན་དང་འདི་ཚོ་ཚང་མ་ཏག་ཏག་འདུག་རེད་བ། ཨ་ནི་གཅིག་གིས་གནམ་གཤིས་ཡིན་ནའི་དཔེ་ཡག་པོ་བསྟན་སོང་རེད་བ། ཨ་ནི་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་རེད་བ། ཡིན་ནའི་ལས་ང་རང་གིས་ད་གཅིག་གིས་མ་འོངས་པ་ཡར་རྒྱས་གཏང་དགོས་ཡོད་ཅིག་འདུག་བ། འདི་ག་རེ་ག་འདྲ་འགྲོ་ཚོར་སོང་ལབ་ན། ཁོ་རང་ཚོས་ཀྱི་ད་ལྟ་ཊི་ཀེ་ཊི་ཅིག་བཙོང་གི་འདུག་ཨ། ཊི་ཀེ་ཊི་འདི་ད་ང་རང་ངོས་ནས་ད་ཏག་ཏག་འགྲོ་ཅིག་རེད་ཤག་སྒོར་མོ་250་ག་ཚོད་ཡིན་ནའི་ཏག་ཏག་འགྲོ་ཅིག་རེད་ཤག་ཡིན་ནའི་ལས་མི་མང་པོ་ཅིག་གི་འགྲམ་ནས་གོ་སོང་ར། ཊི་ཀེ་ཊི་འདི་ད་ལན་ཊི་ཀེ་ཊི་འདི་ཏོག་ཙམ་གོང་ཆེ་དྲགས་འདུག་ཟེར་བ། གོང་རྒྱས་བྱོས་ར། གོང་ཆེ་དྲགས་འདུག་ཟེར་བ། ཨ་ནི་ཅན་དཔེར་ན་ཆ་བཞག་ནང་མི་ཅིག་སླེབས་པ་ཡིན་ན། སྤུ་གུ་ཆུང་ཆུང་ཅིག་སླེབས་པ་ཡིན་ན་ལྟོགས་ཀྱི་འདུག་ཨ་ནི་སྤུ་གུ་འབྲིང་འབྲིང་ཅིག་སླེབས་ད་མི་རྒན་པ་ད་ཡིན་པ་རེད་བ། ནང་མི་གཅིག་ལ་མི་ལྔ་སླེབས་པ་ཡིན་ན། ཨ་ནི། 250 ཉིས་བརྒྱ་སྒོར་མོ་1000་ད་ག་རང་འགྲོ། འདི་ལ་དུ་ཊི་ཀེ་ཊི་ད་ལན་གྱི་ཊི་ཀེ་ཊི་འདི་ཏོག་ཙམ་རིན་གོང་ཏོག་ཙམ་ཆེ་དྲགས་འདུག་ཟེར་བ། ཨ་ནི་མཉམ་དུ་ང་རང་གི་ཡང་འདི་སྒང་ལ་སོ་ལུ་ཤན་ཡོད་རེད། ད་ངས་ག་རེ་བསམ་སོང་ལབ་ན། དཔེར་ན་ཆ་བཞག་ན་ཊི་ཀེ་ཊི་དཔེར་ན་གེམ་ཊི་ཀེ་ཊི་ལྟད་མོ་ལྟ་གི་ཉིན་གུང་རྒྱབ་ལ་སླེབས་པ་ཡིན་ན་ཁོང་ཚོ་ལ་ཡང་ཊི་ཀེ་ཊི་ལོགས་ཀ་ཅིག་བཟོས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། མེ་ཆི་གཅིག་གཅིག་ལ་དཔེར་ན་མེ་ཆི་གཅིག་ལ་ད་ལྟ་སྒོར་མོ་200་ཡིན་ན། མེ་ཆི་གཅིག་ལ་སྒོར་མོ་200་ཡིན་ན། མེ་ཆི་གཉིས་ལ་སྒོར་མོ་100་ཆགས་ཀྱི་རེད། སོང་ཙང་ཉིན་གུང་རྒྱབ་ལ་སླེབས་མཁན་དེ་ཚོ་ལ་ཡང་ཁོང་ཚོ་ལ་སྒོར་མོ་200་ལེན། ཞོགས་ཀས་སླེབས་མཁན་ལ་200་ལེན་ན་ངས་ཆོག་ར་ཞིག་མཐོང་མི་འདུག་ར། སོང་ཙང་ཉིན་གུང་རྒྱབ་ནས་སླེབས་མཁན་ཡང་ལྟད་མོ་རིགས་གཅིག་ཉིན་གུང་རྒྱབ་ལ་སོ་སོ་གི་ ད་ལྟ་རྒྱབ་སྐྱོར་བྱེད་ས་དེ་རྩེ་ལྟ་ག་འགྲོ་ཡིན་ན་དེ་ལ་ཨ་ནི་ག་ལ་གོ་ད་སྒོར་མོ། མེ་ཆི་གཉིས་མ་བྱུང་མ་ཉུང་དེ་ལ་ཨ་ནི་སྒོར་མོ་100་ཆགས་ཡོད་རེད་བ། སོ་སོ་ཁོང་ཚོ་ལ་སྒོར་མོ་200་ལེན་ན་ངས་ཏག་ཏག་ཞིག་མཐོང་མི་འདུག་ར། དེ་འདྲའི་རིགས་ཁ་ཤས་ཅིག་ད་ལྟ་འདི་བཟོ་དགོས་ཅིག་ངས་མཐོང་གི་འདུག་ར། མཉམ་དུ་གལ་ཆེ་ཤོས་ད་འདི་ཚོ་དེ་གནད་འགག་ཆེན་པོ་ཞེ་དྲག་མཐོང་མི་འདུག་ད་འདི་མ་འོངས་པ་ཅིག་བཟོས་ཡོད་ར། གལ་ཆེ་ཤོས་དེ་ད་ལན་ང་ཚོ་གི་ལྷོ་ཕྱོགས་ཀྱི་རྩེད་མོ་རྩེ་མཁན་ཆེས་སླེབས་ཐུབ་ཡོད་མ་རེད་ར། རྣམ་པ་ཚོ་ཚང་མས་ཧ་གོ་གི་ཡོད་རེད། ད་ལྟ་གི་ལྷོ་ཕྱོགས་རྩེད་མོ་རྩེ་མཁན་ག་རེ་བྱས་ནས་སླེབས་ཡོད་མ་རེད་ཟེར་བ། འདི་སྒང་ལ་བསྡད་མཁན་ཁོ་རང་ཚོས་ཀྱི་ད་ལྟ་TNC་ཁོ་རང་ཚོས་ཀྱི་ད་ལྟ་འགན་འཛིན་རྣམ་པ་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ལྷོ་ཕྱོགས་ཀྱི་ད་ལྟ་རྩེད་མོའི་གི་འགན་འཛིན་ཡིན་ན་ཁོ་རང་ཚོ་གི་བར་དུ་ལ་ཅིག་གི་ད་རྩོད་རྙོག་ལབ་ཡོད་རེད། ཁོ་རང་ཚོ་བར་དུ་ལ་ཅིག་མ་འགྲིག་པ་ག་རེ་བྱུང་ཡོད་ནའི། འདི་གི་མ་འགྲིག་པ་བྱུང་རྒྱུ་འདི་བ་གྱོང་འདི་སུ་ལ་རག་གི་འདུག་ལབ་ན་དངོས་ཡོད་ཀྱི་གྱོང་འདི་ཨ་ནི་ང་ཚོ་གཞོན་སྐྱེས་རྩེད་མོ་རྩེ་མཁན་འདི་ཚོ་ལ་གྱོང་རག་གི་འདུག་ར། འདི་དྲང་པོ་དྲང་བཞག་ད་འདི་སུ་གང་ཅིག་གིས་ག་ལ་གོ་ད་ངེད་ཀྱི་TNC་ལ་ལབ་ཀྱི་མེད། ཨ་ནི་ཁོ་རང་ཚོ་ལ་ད་ལྟ་ལྷོ་ཕྱོགས་ག་ཅིག་རྩེད་མོ་ག་ཅིག་འགན་འཁྱེར་མཁན་སུ་རེད་རོ། འདི་ཚོ་ལ་ཅིག་ཁོ་རང་ཚོ་གཉིས་ཀྱིས་ག་ལ་གོ་ད་མི་སོ་སོ་སོ་གི་ད་ཨི་གོ་ལ་ཡ་ཅོ་རོ། ཁོ་རང་ཚོ་གཉིས་ཨི་གོ་ཁ་ལེ་ཤ་ཨ་ནི་བ་དེ་ལ་གྱོང་སུ་ལ་རག་གོ་རེད། གཞོན་སྐྱེས་འདི་ཚོ་ལ་རྩེད་མོ་རྩེ་གི་གོ་སྐབས་རག་གོ་མ་ད་རོ། དེ་སོང་ཙང་ཨ་ནི། ད་ལན་གྱི་ལྷོ་ཕྱོགས་རྩེད་མོ་རྩེ་མཁན་མང་པོ་ཅིག་ཨ་ནི་ཊིམ་གཞན་པ་ནང་ལ་འཛུལ་ཡས་ཀྱི་ཐབས་ཤེས་བཏང་གི་འདུག་ཁོང་ཚོ་འཛུལ་གྱི་འདུག་ག་ཅི་ན་ཁོང་ཚོ་རྩེ་སྙིང་བྲོ་གི་རེད། རེད་བ། ཡིན་ནའི་ལས་ཨ་ནི་ཅིག་གི་ཡང་སྙིང་རྗེ་ཁོང་ཚོ་ལ་ཁག་ཡོད་མ་རེད། རིགས་གཅིག་རྩེ་བ་ཡིན་ན་ཡང་ལྷོ་ཕྱོགས་མི་དེ་ཚོ་ག་རེ་ལབ་ཀྱི་ཡོད་ན་ཡང་ག་ལ་འོ་ད་ང་ཚོ་ལ་ངོ་རྒོལ་བྱེད་ཀྱི་ཡོད་འདྲ་བོ་བྱས་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདུག་སོང་ཙང་མ་འོངས་པ་རྣམ་པ་ཚོ་ད་སྒང་ལ་བསྡད་མཁན་སུ་ཡིན་ནའི་ལ་ཡིན་ད་མ་འོངས་པ་སུ་ཡིན་ནའི་སླེབས་སྲིད་པ་རེད། ད་ལོ་ཚར་སོང་ཚར་ཚར་བ་རེད། ཅིག་ག་དམིགས་བསལ་གྱི་ད་ལོ་དེ་དངོས་གནས་བྱས་ན་དཔེ་གལ་ཆེན་པོ་རེད་རོ། ཀ་ནི་ཧྥ་ག་རེ་ཁོང་ཚོ་གི་རྒྱལ་སྤྱིའི་གི་རྩེད་མོ་རྩེ་བ་འགྲོ་དུས་སྐབས་སུ་ལྷོ་ཕྱོགས་ནང་རྩེད་མོ་རྩེ་མཁན་ཡག་པོ་དེ་འདྲ་དཔེ་མང་པོ་ཡོད་རེད། ཁོང་ཚོ་ད་ལན་དོན་ཐུབ་མ་སོང་བ་དེ་ག་ཅི་ནས་རོ། འདི་གནད་འགག་ཆེན་པོ་ཆགས་འགྲོ་གི་འདུག་རོ། ཅིག་གི་འོ་དེ་ངེད་ཀྱི་ད་ལན་གྱི་འདི་ནང་ལོགས་ལབ་དགོས་བསམ་སོང་རོ། སྒང་ལ་བསྡད་མཁན་TNC་གི་འགན་འཛིན་ཡིན་ན་རེད། ད་ག་ནང་བཞིན་གྱི་ལྷོ་ཕྱོགས་ཀྱི་ཁོ་རང་ཚོ་འདི་ཡིན་ན་རེད། ཁོ་རང་ཚོ་གཉིས་བར་དུ་ལ་མ་འགྲིག་རྒྱུ་ག་རེ་བྱུང་བ་ཡིན་ནའི་ལས། ཨ་ནི། བ་ལ་ཅིག་ག་ལ་བར་ད་ཁོ་རང་ཚོ་རྩེད་འགྲན་པ་འདི་ཚོ་ལ་གྱོང་མ་རག་ཅིག་དངོས་གནས་ཐབས་ཤེས་བཏང་རོགས་བྱེད། འབད་བརྩོན་ཞུ་རོགས་བྱེད་ན་སོ་སོ་གི་ཨི་གོ་ཅིག་ཨི་གོ་ལ་བར་ག་ལ་བར་ད་སོ་སོ་གི་ཅིག་གི་ང་ལ་ཡ་ཤུགས་ཆེ་དྲགས་ཨ་ནི་བ་ལ་གྱོང་སུ་ལ་རག་གི་ཡོད་མེད་འདི་ལྟ་ཐུབ་མི་འདུག་བ། འདི་ངེད་ཀྱི་སོ་སོ་དྲང་པོ་དྲང་བཞག་སོ་སོ་བླ་མ་དཀོན་མཆོག་ལ་ད་རོ་ཁྱོད་ཀྱིས་འདི་བྱས་ནས་ཕན་ཐོགས་སོང་བས་རོ། ཕན་ཐོགས་མེད་པ་ཡིན་ན་འདི་ག་ཕྱིན་བྱེད་དགོས་རོ། འདི་ངེད་ཀྱི་ཆོས་ཞེ་དྲག་མཐོང་མི་འདུག་འདི་སྐད་ཆ་ཁ་རི་ཁ་ཐུག་ཡིན་རོ། ཨ་ནི་ཅིག་སུ་ལ་ཕོག་ཐུག་བྱུང་བ་ཡིན་ན་དགོངས་འགལ་མེད་པ་ཞུ། གཙོ་བོ་འདི་ངས་ལབ་དགོས་རྒྱུ་མཚན་གཙོ་བོ་འདི་ག་ཕྱིན་ཡིན་ལབ་པ་ཡིན་ན། གཞོན་སྐྱེས་ལྷོ་ཕྱོགས་ནས་མང་པོ་ཅིག་ད་ལན་མིས་བྱས་ཡོད་རེད་བ། ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་ད་ལན་GCM་འདྲ་བོ་ཆ་བཞག་པ་ཡིན་ན། ཀོ་ནི་ཧྥ་ཁོང་ཚོ་གི་རྒྱལ་སྤྱིའི་རྩེད་མོ་རྩེ་བར་འགྲོ་དུས་ཁོང་ཚོ་ལ་གོ་སྐབས་མང་པོ་ཅིག་བརླག་པ་འདྲ་བོ་རེད། རེད་བ། འོན་ཏེ་ལ་རྣམ་པ་ཚོ་མ་འོངས་པ་ནི་འདི་ཐུགས་བསམ་མིན་ཅི་མིན་ཅི་བཞེས་རོགས་བྱེད་ལབ་ནས་ཞུ་ཡ་ཡིན་རེད་བ། ཨ་ནི་ད་ག་རང་ཡིན་ད་དེ་ཟེར་ནས་ཧབ་ཊའིམ་ཆགས་སོང་། འདི་འགོ་བཙུགས་ཡ་འདི་སྐད་ཆ་འདི་ངའི་གནད་འགག་ཡིན་ད་རེད་བ། ང་ཁ་སང་ནས་ལབ་དགོས་ལབ་དགོས་བསམ་སོང་རེད་བ། ད་དེ་རིང་ཐད་གཏོང་བྱས་ཨ་ནི་ཧབ་ཊའིམ་ཆགས་སོང་། འདི་ངས་སྐད་ཆ་འདི་ལབ་བཞག་ཡིན་རོ། ཨ་ནི་ཅིག་ག་ལ་བར་སྐད་ཆ་འདི་ལ་ཅིག་གི་ཡ་འགྲིག་འགྲིག་དང་ནོར་མཐོ་དམན་ཤོར་བ་ཡིན་ན་དགོངས་འགལ་མེད་པ་ཞུ། ང་རང་གི་སེམས་ཀྱི་ག་རེ་བསམ་པ་འདི་ངས་ད་རིང་གི་འདི་བརྒྱུད་ནས་ངས་ལབ་བཞག་ཡིན་རོ། ཅིག་དེ་འདྲའི་འདྲ་བོ་ཅིག་ང་རང་ངོས་ནས་དེ་འདྲའི་འདྲ་བོ་ཅིག་ཚོར་སོང་རོ། འོན་ཏེ་རེད། ད་མེ་ཆི་འགོ་བཙུགས་རུ་འདུག་རྣམ་པ་ཚོ་ཚང་མ་ང་ཚང་མ་མཉམ་ལྟ་ཡ་ཡིན། ད་སུ་ཐོབ་དགོས་འགྲོ་འདུག་རོ། ད་ལྟའི་ཆ་ལ་གཉིས་ཀ་འགྲོ་འགྲོ་རེད་ཤག་ངས་ཁ་སང་རྡ་ས་ཕལ་ཆེར་ཕལ་ཆེར་ཐོབ་ཀྱི་རེད་བསམ་སོང་། ད་ཡིན་ནའི་ད་རིང་གི་རྩེད་མོ་རྩེ་སྟངས་ལྟ་བ་ནི་གཉིས་ཀ་འདྲ་བོ་འདྲ་རྐྱང་རེད་འདུག་ད་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་འདྲ་བོ་རེད་ཤག་ཡིན་ནའི་རྡ་ས་ཏིས་བརྒྱ་ཆ་གཉིས་གསུམ་གྱི་ག་ལ་གོ་སི་ཊ་རའིཀ་ཏིས་མང་ང་འགྲོ་གི་འདུག་མ་གཏོགས་གཞན་མའི་རྩེད་མོ་རྩེ་སྟངས་གཉིས་ཀ་འདྲ་བོ་འདྲ་བོ་རེད་ཤག་ཨ་ནི་ད་ལན་གྱི་རྡ་རམ་ས་ལའི་ཀི་པར་རེད་བ། ཁོ་རང་གིས་ཧང་སང་ཡ་ད་ལྟ་དཔེ་ཡག་པོ་བཀག་སོང་། ཀི་པར་ཁོ་རང་གི་ད་ལྟ་མཚན་དེ་ང་དྲན་པ་གསོས་མ་སོང་ར། ཁོ་རང་དང་མོན་གྷོ་དེ་རེད་ར། ཨ་ནི་བསམ་གྲུབ་བསམ་གྲུབ་བསམ་གྲུབ། ཁོ་རང་ཀི་པར་ཧང་སང་ཡ་འདུག་ར། ཨ་ནི་ཡག་ཐག་ཆོད་ཞིག་འདུག་ཨ་ནི་གཟུགས་པོ་ཡག་པོ་གདེང་ཚོད་ཡག་པོ་ར། དཔེ་ཡག་པོ་བཀག་གི་འདུག་ར། མུ་མཐུད་ནས་ད་ག་རང་ཡིན། ད་ཕྱོགས་གཉིས་ཀ་ལ་གུཌ་ལག་ད་ཧ་གོ་ད་ཧབ་ཊའིམ་རྗེས་ལ། ཨོ་ཁེ། ཨ་ནི་ད་ལྟ་ཆོབ་དང་འབྲེལ་ནས་ཅིག་ག་ལ་ནི་སྤྲོ་སོང་། ད་ང་ལྟད་མོ་ལྟ་ག་ད་ལྟ་གེམ་ཆེན་མོ་ལྟད་མོ་ལྟ་ག་ཐེངས་མ་གཉིས་སུ་འགྲོ་ཡིན་རོ། ལྟད་མོ་དཔེ་གྲོགས་ཆེན་པོ་འགྲོ་བསྡད་ཡོད་རེད། ད་ལྟ་བླུག་རོགས་བླུག་རོགས་བྱེད་དགོས་རེད། ད་གང་ནས་མ་ཅིག་འགྲམ་ནས་ཤ་བག་ལེབ་བཙོང་མཁན། ཨ་ལུ་བག་ལེབ་བཙོང་མཁན། ཆུ་བཙོང་མཁན། ཇུས་བཙོང་མཁན། གློ་བ་ག་ཚོད་བཙོང་མཁན། གྲོ་བ་ག་ཚོད་བཙོང་མཁན། ཨ་ནི་ལ་ཕིང་བཙོང་མཁན། སུ་ཤི་བཙོང་མཁན། ཁ་ནང་ལ་མ་བླུགས་ཟེར་ཞིག་མེ་ཆི་གྲོགས་ཆེན་པོ་ལྟ་བསྡད་ཡོད་རེད། ད་དེ་འདྲ་བཞིན་ཨ་ལུ་བག་ལེབ་ཨ་ལུ་བག་ལེབ་དེ་འདྲས་ཅིག་འགྲོ། མི་རང་ཅག་ཁོ་ར་ཐེངས་མ་10 20། ཇ། ཇུས། འདི་ཡང་ཏིས་ཅིག་ད་ ད་ཡོང་ཆོག་མ་རེད་ལབ་ན་ལབ་ཆོག་ལབ་ཐོབ་ཐང་ཡོད་མ་རེད་བ། ཁོ་ཚོ་ཡོང་གི་འདུག་ཡིན་ནའི་ལས་ཏོག་ཙམ་ཡང་མང་དྲགས་ཉུང་འགྲོ་ཆགས་ཀྱི་འདུག་ར། ག་ལོ་ལྟད་མོ་དཔེ་བྲོ་བ་ཆེན་པོ་ལྟ་བསྡད་ཡོད་ད། ཡར་སླེབས་འདུག་ར། ཨ་ལུ་པ་ལེ་ཨ་ལུ་པ་ལེ་ལབ་ཕར་ཞིག་འགྲོ། ཚུར་ཞིག་སླེབས་འདུག་ར། ལོ་བ་ག་ཚ་ལོ་བ་ག་ཚ་ལབ་ཚུར་ཞིག་ཅིག་ཁ་ནང་ལ་མ་བླུགས་ཟེར་ཞིང་ཨ་འདྲས་ཅིག་སླེབས་འཇོག་འོ་འདི་ད་ངས་ཆོབ་དང་འབྲེལ་ནས་ངས་ལབ་དགོས་བསམ་སོང་། འདི་ཡི་ཉམས་མྱོང་ཡང་ཅིག་དེ་འདྲའི་འགྲོ་ཅིག་ང་དང་ང་ནང་བཞིན་གྱི་མང་པོ་ལ་ཆ་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟད་མོ་ལྟ་མཁན་རོ། འོ་དེ་འདྲའི་འགྲོ་ཅིག་ཡིན། ད་མེཆ་འགོ་བཙུགས་སོང་། གཉིས་ཀ་ལ་good luck། ཡག་པོ་རྩེ་རོགས་བྱེད། བརྒྱ་ཆ་100་ནས་100་ཤུགས་རྒྱག་རོགས་བྱེད། ཐོབ་དང་ཤོར་ནི་ཡོང་སྲིད་པ་རེད་ལབ་ཞུ་ཡ་ཡིན།